ཤེས་ཕན་གྱི་ཞལ་གྱི་པདྨོ་ལ་བཏུད་དེ། ཕོངས་པ་ཀུན་ལས་སྒྲོལ་མཛད་མ་སྒྲོལ་མ་ཡུམ་ལ་ཕྱག་འཚལ་ལོ། དཔའ་མོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཆེ། ནད་ཀྱི་བྱི་ལོག་དང་བྲལ་མ། འཇིག་རྟེན་གསུམ་མགོན་ཆོས་ཀྱི་ཞབས་ཀྱི་ས། ཞི་བ་ལས་ནི་བྱུང་བའི་སྤྱན་དང་དོན་གྱི་ཟླ་བ། ཀུན་ཏུ་གང་བ་བརྒྱ་ནི་མཛེས་པའི་ཞལ། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས་རབ་ཏུ་ཕྱེ་བའི་འོད་རབ་འབར་མ། ཤ་ཟ་ཆེན་པོ་ཁྱོད་ནི་དགྱེས་ཀྱི་པདྨོའི་ཕྱག་ནི་རྣམ་པར་རྒྱལ་མ། སྦྱིན་པ་བརྩོན་འགྲུས་དཀའ་ཐུབ་ཞི་བ་བཟོད་པ་བསམ་གཏན་སྤྱོད་ཡུལ་ཉིད་མ། སྤྱན་དང་དེ་བཞིན་གཤེགས་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བ་ཚུལ་གྱིས་ཤིན་ཏུ་བསྟན་པ། ཕྱག་འཚལ་ཏུཏྟཱ་ར་ཧཱུྃ་ཡི་གེ་བདེ་དང་མཆོག་དང་ལྡན། མཁའ་དཀར་མོ་འཇིག་རྟེན་འདུན་པ་ཞབས་ཀྱིས་མནན་ཏེ། ལུས་འཕགས་མུན་པ་འགུགས་པར་བྱེད་པའི། ཕྱག་འཚལ་རྒྱལ་བཞིན་མེ་ལྷ་ཚངས་པ། རླུང་ལྷ་སྣ་ཚོགས་དབང་ཕྱུག་འབྱུང་པོ་རི་ལྷ་དྲི་ཟ་རྣམས་དང་། གནོད་སྦྱིན་ཚོགས་ཀྱིས་མདུན་ནས་བསྟེན་པ། ཕྱག་འཚལ་དཔལ་གྱི་ཞལ་དང་དཔལ་གྱི་ཕ་རོལ། གྲུ་གུ་རབ་ཏུ་འཇོམས་མ། ཕྱག་གཡས་ཧཱུྃ་ཡིག་ཞབས་ཀྱིས་མནན་ཏེ། མེ་འབར་འཁྲུག་པ་ཤིན་ཏུ་སྤངས་པ། ཕྱག་འཚལ་ཏུ་རེ་འཇིགས་པ་ཞི། བདུད་ཀྱི་དཔའ་བོ་རྣམ་པར་འཇོམས་པ། ཆོས་ཀྱི་ཞལ་ཡབ་ཉིད་ལྡན་ཚེ། དགྲ་བོ་སྟོབས་ཆེན་མ་ལུས་གསོད་པ། ཕྱག་འཚལ་ཀུན་ཁྱབ་གསུང་མཆོག་ལྕགས་ཀྱི་སོར་མོས་ཐུགས་ཀར་རྣམ་པར་བརྒྱན་པ། མ་ལུས་ལྕགས་ཀྱི་འཁོར་ལོས་བསྒྱུར་མ། རང་གི་འོད་ཀྱི་ཚོགས་རྣམས་སྒྲོལ་མ། ཕྱག་འཚལ་རབ་ཏུ་དགའ་བ་ཆེ། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་རབ་ཞི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་པ། ཕྱག་འཚལ་ཐུགས་རྗེས་སྐྱོང་བའི་ཚོགས་རྣམས་ཀྱིས། འགུགས་པར་ནུས་པ་ཉིད་མ། ཁྲོ་གཉེར་གཡོ་བ་ཡི་གེ་ཨཱོྃ་གིས། བུམ་པ་དང་བཅས་རྣམ་པར། ཕྱག་འཚལ་ཟླ་བའི་དུམ་བུ་འོད་ཀྱི་དཀྱིལ་མ། ཐམས་ཅད་ཤིན་ཏུ་སྤངས་པ། ར་བའི་ཁྲོད་ན་འོད་དཔག་མེད་ལ། རྟག་པར་ཤིན་ཏུ་འོད་རབ་སྟོན་པ། ཕྱག་འཚལ་བསྐལ་པ་ཐ་མའི་མེ་དང་འབར་བའི་ཕྲེང་བ། གཡོན་ན་བསྣམས་པ་ཡིད་བརྟན་ཡོངས་གང་། ཀུན་ནས་བསྐོར་བའི་སྒྲ་ཡི་བ་དན་རྣམ་པར་ཕྱག་འཚལ་ས་གཞི་དངོས་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུངས་པ། ཁྲོ་གཉེར་ཅན་དང་ཡི་གེ་ཧཱུྃ་གིས། རིམ་པ་དུ་མ་རྣམས་ནི་ཁེངས་པ། ཕྱག་འཚལ་ལྡེམ་མོ་སྒེག་མ་ཆུང་མ། མྱ་ངན་འདས་ཞི་སྤྱོད་ཡུལ་ཉིད་མ། སྭཱ་ཧཱ་དང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ། ཕྱག་འཚལ་ཀུན་ནས་བསྐོར་བའི་དགའ་བའི་སྒྲ་ཡི་ལས་ནི་རྣམ་པར་ཁེངས་པ། ཡི་གེ་བཞི་པའི་སྔགས་ནི་བཀོད་པའི། རིག་པ་རླུང་ལས་སྒྲོལ་མ་ཉིད་མ། ཕྱག་འཚལ་དུལ་བའི་ཞབས་ནི་བརྡབས་པའི། ཧཱུྃ་གིས་རྣམ་པར་གསལ་བ་ཉིད་མ། རི་རབ་མནྡ་ར་ལྟ་བུའི་སྤྱན། འཇིག་རྟེན་གསུམ་དུ་གཡོ་བ་ཉིད་མ། ཕྱག་འཚལ་ལྷ་ཡི་ཚོགས་ནི་རྣམ་པར་རིག། རྟག་ཏུ་ཅི་ཕྱག་ན་རྣམ་པར་དག་རང་ཡེ་ཤེས་ཕཊ་ཀྱི་ཡི་གེ་དུག་རྣམས་མ་ལུས་པ་ནི། ཕྱག་འཚལ་ལྷ་ཡི་ཚོགས་ནི་བརྒྱ་པ། ལྷ་དང་མི་ཡི་རྗེས་བསྟན་པ། ཀུན་ནས་གོ་ཆ་དགའ་བ་ཅན། ཡིད་དུ་དང་ནི་རང་རྣམ་པར་སོན་པ། ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི། ཇི་སྙེད་པ་ལ་ཡང་རབ་སོན་པ། ཕྱག་འཚལ་ཧ་ར་གཉིས་ཀྱི་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ཕྱག་འཚལ་དེ་ཉིད་གསུམ་ལ་བཀོད་པའི། ཞི་བའི་བདུད་དང་ཡང་དག་ལྡན་པའི། གདོན་དང་ར་བ་གནོད་སྦྱིན་ཚོགས། འཇོམས་པ་ཏུ་རེ་རབ་མཆོག་ཉིད་མ། རྩ་བའི་སྔགས་ཀྱིས་བསྟོད་པ་འདི་དང་། ཕྱག་འཚལ་བ་ནི་21། རྒྱལ་བའི་སྒྲོལ་མ་དཀྱིལ་འཁོར་ཅི་འདྲ་དང་། འཁོར་དང་འཁོར་དུ་ཚོགས་དང་ཞིང་ཁམས། ཁྱེད་ཀྱི་ཚུལ་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་མཆོད་པར་བགྱི། ཁྱོད་ལ་བསྟོད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་སུ། ནད་གདོན་དབུལ་ཕོངས་ཐམས་ཅད་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་གསོལ།